ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡ་གི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ད་མདང་དགོང་སྤྱི་ཟླ་8པའི་ཚེས་15འདི་ཨ་ནི་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཉིན་མོ་དེ་དང་འབྲེལ་བྱས་ཨ་ནི་ངས་དེ་རིང་བརྙན་ཐུང་དེ་རྒྱ་གར་ལ་རང་བཙན་ག་འདྲ་སེ་ཐོབ་རེད། ཨ་ནི་རང་བཙན་ཐོབ་པའི་སྐབས་སུ་རྒྱ་གར་ལ་དཀའ་ངལ་ག་རེ་ག་རེ་འཕྲད་རེད། ཨ་ནི་དམིགས་བསལ་གྱི་རྒྱ་གར་རང་བཙན་ཐོབ་པའི་སྐབས་སུ་རྒྱ་གར་ལབ་མཁན་དང་པ་ཀི་སི་ཐན་ལབ་མཁན་དེ་ལོགས་ཀ་ག་འདྲ་ཆགས་རེད། ཨ་ནི་ཁོ་གཉིས་ལོགས་ཀ་ཆགས་དགོས་པའི་རྒྱུ་མཚན་གཙོ་བོ་ག་པར་ཐུག་ཡོད་རེད། ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ལོགས་ཀ་ཆགས་པའི་སྐབས་སུ་ཨ་ནི་དཀྱིལ་མ་དེ་ལ་ཆབ་སྲིད་ཚོར་བ་ཡིན་ན་རེད། ཨ་ནི་ཐབས་ཇུས་ངན་པ་བཏིང་མཁན་དེ་སུ་རེད་ལབ་མཁན་དེ། དེ་རིང་སུ་རེད་ལབ་མཁན་དེ་སྒང་ལ་ངས་དེ་རིང་བརྙན་ཐུང་དེ་བཟོས་ཡིན་རེད་བ། ད་དེ་བཟོ་དགོས་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་རྒྱ་གར་རང་བཙན་ཐོབ་པའི་ལོ་རྒྱུས་ད་ལོ་རྒྱུས་དེ་ཡིན་ན་རེད། ཨ་ནི་རྒྱ་གར་དང་པ་ཀི་སི་ཐན་ཁ་བྲལ་བའི་ལོ་རྒྱུས་དེ་ད་ལྟ་དཔེ་དེ་ཐག་རིང་པོ་དེ་འདྲ་འཁེལ་གྱི་མ་རེད་བ། དེ་ལོ་རྒྱུས་དེ་ད་དཔེ་དེང་སང་ཉེ་བོ་ལ་བྱུང་རྒྱུ་དེ་འདྲ་ཞིག་རེད། དེ་འདྲ་སོང་ཙང་ཨ་ནི་དེའི་ལོ་རྒྱུས་དེ་ང་ཚོ་ཅིག་ལྟ་ཐུབ་པ་ཡིན་ན་ཡང་དེ་ནས་སློབ་སྦྱོང་ལེན་དང་ཨ་ནི་དེ་ནས་ཡང་བསླབ་བྱ་མང་པོ་ལེན། དམིགས་བསལ་ང་ཚོ་བོད་པ་ལ་ཆ་མཚོན་པ་ན། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་བརྙན་ཐུང་དེ་དེའི་སྒང་ལ་བཟོས་ཡིན། དེ་བྱས་ཨ་ནི་དང་པོ་དེ་ལ་ངས་བརྙན་ཐུང་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ངའི་ཡུ་ཊུབ་གཟིགས་མཁན་ཡང་མི་གསར་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་ལ་མཚོན་གྱི་འདུག་དེ་བྱས་ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངའི་བརྗོད་གཞི་གཙོ་བོ་འདི་རྒྱ་གར་རང་བཙན་ག་འདྲ་སེ་ཐོབ་རེད། ཨ་ནི་ཐོབ་པའི་སྐབས་སུ་དཀའ་ངལ་ག་རེ་ག་རེ་འཕྲད་རེད། ཨ་ནི་དམིགས་བསལ་གྱི་རྒྱ་གར་དང་པ་ཀི་སི་ཐན་ལབ་མཁན་དེ་ལོགས་ཀ་ག་འདྲ་ཆགས་རེད་ལབ་མཁན་དེ་སྒང་ལ་ད་ངས་དེ་རིང་བརྙན་ཐུང་དེ་བཟོས་ཡོད་རེད། ཨ་ནི་རྒྱ་གར་ལ་རང་བཙན་ག་འདྲ་སེ་ཐོབ་རེད། ཨ་ནི་པ་ཀི་སི་ཐན་དང་རྒྱ་གར་ལོགས་ཀ་ག་འདྲ་ཆགས་ལབ་མཁན་དེ་ཡིན་གཅིག་མགོ་ཚོས་ཡ་ལ་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། སྔོན་མ་རྒྱ་གར་ལབ་མཁན་དེ་དབྱིན་ཇིའི་འོག་ལ་ཡོད་སྐབས་སུ་དབྱིན་ཇི་གིས་རྒྱ་གར་དེ་དབང་སྒྱུར་ག་འདྲ་བྱས་རེད། ཨ་ནི་དབྱིན་ཇི་གིས་རྒྱ་གར་དེ་འཛིན་སྐྱོང་ག་འདྲ་བྱས་རེད་ལབ་མཁན་དེ་ཡིན་གཅིག་མགོ་ཚོས་པ་རེད། དེ་མགོ་ཚོས་པ་ན་ཨ་ནི་གཞི་ནས་རྒྱ་གར་རང་བཙན་ཐོབ་ལུགས་ཐོབ་སྟངས། ཨ་ནི་པ་ཀི་སི་ཐན་དང་རྒྱ་གར་ལབ་མཁན་དེ་ལོགས་ཀ་ཆགས་ལུགས་ཆགས་སྟངས་ཚང་མ་ང་ཚོ་ཡིས་ག་ལ་གང་འཚམ་ཡག་པོ་ཞིག་མགོ་ཚོས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ངས་དང་པོ་དེ་ལ་དབྱིན་ཇི་གིས་རྒྱ་གར་ལབ་མཁན་དེ་འཛིན་སྐྱོང་ག་འདྲ་བྱས་རེད། དབང་སྒྱུར་ག་འདྲ་བྱས་ལབ་མཁན་ཅིག་བཤད་ན་བསམ་སོང་རེད་བ། ད་དབྱིན་ཇི་གིས་རྒྱ་གར་དེ་འཛིན་སྐྱོང་བྱེད་པའི་སྐབས་སུ་དབྱིན་ཇི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དཀའ་ངལ་ག་རེ་འཕྲད་ཀྱི་ལབ་ན། ཨ་ནི་རྒྱ་གར་མི་མང་གིས་དབྱིན་ཇི་ལ་ངོ་རྒོལ་བྱས་ཡིན་ན་རེད། ཨ་ནི་གྱེན་ལངས་བྱས་ཡིན་ན་དེ་འདྲ་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གིས་རྒྱ་གར་དེ་ལས་སླ་བོའི་ངང་ནས་འཛིན་སྐྱོང་བྱས་དང་ཨ་ནི་གང་ལྟར་ཁོ་རང་གི་བསམ་པ་ནང་བཞིན་གྱི་དབང་སྒྱུར་བྱས་ལ་ད་ཐབས་ཤེས་ཤིག་མ་བཏང་རང་བཏང་ཆགས་ཀྱི་རེད་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གིས་རྒྱ་གར་འཛིན་སྐྱོང་བྱས་ལ་ཐབས་ཤེས་ཤིག་བཏང་རེད། ད་ཐབས་ཤེས་དེ་དབྱིན་ཇི་སྐད་ནས་ཞུས་པ་ཡིན་ན། Divide and rule ལབ་རེད་བ། ཨ་ནི་ཌི་ཝའིཌ་ལབ་ན་དུམ་བུ་དབྱེ་བ་ཁ་དབྱེ་བ་རེད་བ། ཨ་ནི་རུལ་ལབ་ན་ཁོ་འཛིན་སྐྱོང་བྱ་བ་ལབ་ཀྱི་རེད་བ། ཨ་ནི་ད་དུམ་བུ་ག་རེ་དབྱེ་ལབ་ན། དེའི་སྐབས་སུ་སྤྱིར་བཏང་རྒྱ་གར་ལབ་མཁན་དེ་ཁོ་ཆོས་ལུགས་མང་པོ་ཡི་དེ་འདྲས་ཀྱི་མང་པོ་ཡོད་རྒྱུ་གི་དེ་འདྲས་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་བ། ད་དེའི་སྐབས་སུ་རྒྱ་གར་ནང་ལ་ཆོས་ལུགས་མང་པོ་ཡོད་ན་ནི་གལ་ཆེ་ཆེ་གསུམ་ཆགས་ཀྱི། གསུམ་དེ་ག་རེ་ཟེར་ན། ཧིན་དུ། ཨ་ནི་ཁ་ཆེ། ཨ་ནི་ད་ལྟ་སིག་ལབ་པན་ཇབ་ལ་ཁོ་ཚོ་གསུམ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གིས་ག་རེ་བྱེད་ཐབས་ཤེས་བཏང་ལབ་ན། ད་ཁོ་ཚོ་གསུམ་ནང་ལ་དཀྲུག་ཡ་ཐབས་ཤེས་བཏང་གི་རེད། ཨ་ནི་ཁོ་ཚོ་གསུམ་ནང་ལ་དཀྲུག་བསྡད་ཡོད་ན་མཐའ་མ་ཁོ་རང་གསུམ་ཕར་ཚུར་འཛིང་ཡས་དེ་འདྲ་ཆགས་འགྲོ་གི་རེད་བ། ཨ་ནི་ཁོ་རང་ཚོ་ཕར་འཛིང་སྐབས་སུ་ཨ་ནི་ཁོ་ཚོ་ཡ་མཉམ་པོ་ལངས་བྱས་ནུས་པ་མཉམ་རུབ་ཐོག་ནས་དབྱིན་ཇི་ལ་ངོ་རྒོལ་བྱེད་ལབ་མཁན་རྩ་བ་ནས་ཡོང་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གིས་དེ་གི་ཐབས་ཤེས་བཏང་ནས་གང་བྱས་ཁོ་ཚོ་ནང་ལོགས་ལ་དཀྲུག་ཡས་དེ་འདྲ་ད་འཆར་གཞི་བཏིང་རེད་བ། ཨ་ནི་དེའི་ལོ་རྒྱུས་དེ་ནང་ནས་ང་ཚོ་བསླབ་བྱ་ཡིན་ན་རེད། ཨ་ནི་སློབ་སྦྱོང་ག་རེ་ལེན་ཡིན་ལབ་ན། དེ་གཅིག་པ་གཅིག་རྐྱང་རྒྱ་ནག་གིས་ང་ཚོ་བོད་ནང་ལ་བྱས་རེད་བ། ད་སྤྱིར་བཏང་ང་ཚོ་བོད་པ་ལབ་མཁན་དེ་རིག་གཞུང་རེད། ཆོས་རེད། ཨ་ནི་སྐད་ཡིག་རེད། ཨ་ནི་ཡུལ་སྲོལ་གོམས་གཤིས་རེད། ཨ་ནི་ས་ཆ་ཆགས་སྟངས་དེ་ཚོ་ཚང་མ་ལྟ་བ་ནི་ཁོ་མི་རིགས་གཅིག་མ་གཏོགས་ལོགས་ཀ་དེར་གལ་དགོས་ཡོད་མ་རེད་བ། ད་ཡིན་ན་ཡང་། རྒྱ་ནག་གིས་ག་རེ་ད་ང་ཚོ་མི་རིགས་གཅིག་དེ་ལ་ཁ་ལོ་ད་འཛིན་སྐྱོང་ཡིན་ན་རེད། ཨ་ནི་དེ་འདྲ་གི་གཞུང་གཅིག་རྩ་བ་ཉིད་ནས་སྤྲད་ཡོད་མ་རེད་བ། ད་སྤྱིར་བཏང་སྤྲད་དགོས་མཁན་འདྲ་ཡོད་རེད། ག་རེ་ཁོ་མི་རིགས་གཅིག་པ་གཅིག་ལ་ཁོ་ལ་གཞུང་ལོགས་ཀ་དེར་གལ་དགོས་ཡོད་མ་རེད་བ། ད་ཡིན་ནའང་རྒྱ་ནག་གིས་ག་འདྲ་བོད་དེ་རྦད་དེ་དབྱེ་བ་མང་པོ་ཞེ་པོ་ཅིག་ལ་དུམ་བུ་མང་པོ་ཞིག་ལ་བཏང་ཤག་རེད་བ། དཔེར་ན་ཀན་སུའུ་ཞིང་ཆེན་གཅིག་རེད། ཡུན་ནན་ཞིང་ཆེན་གཅིག་རེད། སི་ཁྲོན་ཞིང་ཆེན་གཅིག་རེད། མཚོ་སྔོན་ཞིང་ཆེན་གཅིག་རེད། ཨ་ནི་བོད་རང་སྐྱོང་ལྗོངས་ལབ་མཁན་གྱི་དེ་འདྲ་གི་འཛིན་སྐྱོང་གི་ས་ཁུལ་མང་པོ་ཞིག་ཁོ་ཚོས་བཟོས་ཡོད་རེད། ད་དེ་བཟོ་དགོས་དམིགས་ཡུལ་རེད། ཨ་ནི་དེ་བཟོ་དགོས་ཡི་ག་ལ་དབྱིན་ཇི་སྐད་བཏང་མ་སོང་ཨའི་ཌི་ཡ་དེ་ག་ནས་སོང་ན་དབྱིན་ཇི་ནས་ཚུར་ཁོང་ཚོ་གིས་ད་ལེན་བཞག་རྒྱུ་རེད། ཀོ་པི་བཏང་རྒྱུ་རེད་བ། ད་རྡོག་རྡོག་ཁོང་ཚོ་ག་རེ་ཟེར་ན་བོད་ཚང་མ་ཕར་ཁ་བྲལ་བཟོས་བྱས་ཨ་ནི་བོད་ལབ་མཁན་དེ་གི་ནུས་པ་མཉམ་རུབ་ཐོག་ནས་རྒྱ་ནག་ལ་ངོ་རྒོལ་བྱེད་མ་ཐུབ་པའི་ཅིག་དེ་འདྲ་བཟོ་ཡ་ཞིག་ཏུ་ཨ་ནི་ཁོང་ཚོ་དེ་འདྲ་ད་འཛིན་སྐྱོང་དང་ཟེར་རེད་བ། ད་དེ་ལ་ངས་ཅིག་ལྟ་བ་ཡིན་ན་དབྱིན་ཇི་ལས་སེ་ཁ་ལས་ད། རྒྱ་ནག་གི་གང་ལྟར་ཆོས་ལུགས་དང་དེ་འདྲའི་སྒང་ནས་ང་ཚོ་བོད་པ་དེ་དབྱེ་བ་བཅད་མ་འགྲོ་བ། ད་དེ་མ་བཅད་ནས་ག་རེ་བསམ་ངས་ག་རེ་རེད་བསམ་འདུག་ན། ང་ཚོ་བོད་པ་ཆོས་རིག་གཞུང་ཚང་མ་གཅིག་པ་ཡོང་སོང་ཙང་ཨ་ནི་དེ་ནས་དབྱེ་བ་ཅིག་བཅད་ཐུབ་ཡ་གང་ཡང་ཡོད་མ་རེད། ད་ནི་དཀྲུག་ཤིང་ཅིག་གང་ཡང་རྒྱག་ཐུབ་ཡ་ཡོད་མ་རེད་བ་རྒྱ་ནག་ལ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་གི་ས་ཁུལ་འཛིན་སྐྱོང་མང་པོ་དེ་འདྲ་ཞིག་ཟས་བྱས། ད་གང་ལྟར་ད་ལྟའི་ཆ་ལ་བོད་ལབ་མཁན་དེ་རྦད་དེ་ལོགས་ཀ་མང་པོ་ཞིག་ལ་ཁོ་ཚོས་ཟས་བཞག་རེད་བ། དཔེར་ན་ཆ་བཞག་ན་ང་ཚོ་དབུ་མའི་ལམ་ངང་ནས་ད་འགལ་རྐྱེན་ཆེ་ཤོས་དེ་ག་རེ། ད་ཆེ་ཤོས་ཅིག་ག་རེ་ཆགས་ཡིན་ལབ་ན། བོད་ཆོལ་ཁ་གསུམ་ལ་འཛིན་སྐྱོང་གཅིག་ཡོད་པའི་དེ་འདྲའི་གི་ད་རང་སྲིད་རང་སྐྱོང་གི་ས་ཁུལ་གཅིག་དགོས་ཟེར་ང་ཚོ་ཡིས་ད་རྒྱ་ནག་ལ་ལབ་བསྡད་ཡོད་རེད་བ། ད་ཡིན་ན་རྒྱ་ནག་ག་རེ་ལབ་ཀྱི་རེད་ཟེར་ན། ཁྱེད་ཚོ་ཡིས་ད་ལྟ་འདི་གི་བོད་ཆོལ་ཁ་གསུམ་མཉམ་དུ་ཡོད་རྒྱུ་ཡི་དེ་ག་ལ་ད་རང་སྲིད་རང་སྐྱོང་གཅིག་དགོས་ལབ་ཡས་དེ། བོད་ཆེན་པོ་བརྩི་གི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་ག་ལ་ད་དེ་རྔན་པ་མི་སེར་རང་བཙན་རེད་ཤག་ཟེར་དེ་འདྲ་གི་གང་ལྟར་སྐད་ཆ་བཤད་ནས་ཁོ་ཚོ་རྩ་བ་ཉིད་སྤྲད་ཀྱི་ཁོ་རང་ཡོད་མ་རེད། ད་ང་ཚོ་བོད་ཆོལ་ཁ་གསུམ་མཉམ་དུ་ཡོད་རྒྱུ་འཛིན་སྐྱོང་ཞིག་ད། ད་དེ་མི་སྤྲད་ཀྱི་རྒྱུ་མཚན་ག་པར་ཐུག་ལབ་ན། ད་ཧན་ད་དབྱིན་ཇི་གི་བསམ་པ་ནང་ལྟར་གྱི་ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་རྒྱ་ནག་ལ་ངོ་རྒོལ་བྱས་དེ་འདྲ་ཅིག་བྱེད་ཡོང་བསམ་བྱས་ཨ་ནི་གང་ལྟར་ཁོང་ཚོ་གིས་ད་སྤྲད་ཀྱི་ཡོད་མ་རེད་བ། ད་དེ་ང་ཚོ་རྒྱ་ནག་གི་བྱེད་སྟངས་དེ་རེད་ད། ད་དེ་གཅིག་པ་གཅིག་རྐྱང་ང་ཚོ་ད་ལྟའི་ཆ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་རྦད་དེ་བོད་པ་ཕར་ཚུར་དཀྲུག་མཁན་ཞིག་རེད། ཨ་ནི་རྦད་དེ་བོད་པ་ཕན་ཚུན་ཕར་ཚུར་དགྲ་དགྲ་བཟོ་མཁན་དེ་ཚོ། ད་ད་ལྟ་ལོ་རྒྱུས་དུ་ལྟ་ན་ཡང་ཁྱད་མཚར་ཆགས་ཀྱི་འདུག་དེ་འདྲ་བྱེད་མཁན་དེ་ཚོ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཁ་ལ་ལོ་རྒྱུས་ཚོ་ཅིག་ལྟ་ཚང་མ་ཅིག་བྱེད་སྟངས་ཚོ་ལྟ་བ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ད་ང་ཚོ་ད་ལྟ་ག་རེ་བྱེད་ཀྱི་འདུག་ལབ་མཁན་དེ་ཚོ་ཅིག་གོ་ཚེ་རེད་བ། དེ་ཅིག་རེད་བ། ཨ་ནི་ད་ང་ཚོ་དེ་ནི་མ་ཁ་ས་དེ་ད་ལྟ་ངས་ཀྱི་བརྗོད་གཞི་ནང་ལྟར་གྱི་ད་ང་ཚོ་ཡང་རྒྱ་གར་རང་བཙན་ག་འདྲ་ཐོབ་ལབ་ཟེར་ན་མ་ད་འགོ་བཙུགས་ན་བསམ་སོང་རེད་བ། ཨ་ནི་གང་ལྟར་དེའི་སྐབས་སུ་དབྱིན་ཇི་གིས་གང་ལྟར་རྒྱ་གར་དེ་ཕར་དུམ་བུ་ལ་བཏང་ཡ་ཆེད་དུ་གང་ལྟར་ཆོས་ལུགས་ནང་ལ་དཀྲུག་ཤིང་རྒྱག་དེ་འདྲ་མང་པོ་བྱས་རེད་བ། ད་ཡིན་ན་དེ་འདྲ་བྱས་པ་ཡིན་ན་གང་ལྟར་རྒྱ་གར་ནང་ལ་དེའི་སྐབས་སུ་ངོ་རྒོལ་རྒྱག་མཁན་རེད། ཨ་ནི་གང་ལྟར་དབྱིན་ཇི་ལ་དེ་འདྲའི་སྐད་འབོད་རྒྱག་མཁན་དེ་གང་ལྟར་ཅིག་ཡར་ལངས་ཀྱི་སྐབས་སུ་ཨ་ནི་དེའི་སྐབས་སུ་ཆོས་ལུགས་དབྱེ་བ་དེར་གལ་ཡོང་གི་ཡོད་མ་རེད། ཁོ་མུ་སི་ལིམ་རེད་ཟེར་བསྡད་ཡས་འདྲ་བོ་དང་། ཨ་ནི་ཁོ་ག་ལ་ད་ཧིན་དུ་རེད་ཟེར་བསྡད་ཡས་འདྲ་བོ་དང་། ཨ་ནི་ཁོ་སིག་རེད་ཟེར་ཕར་ལོགས་ཀ་བསྡད་ཡས་གལ་ཡོད་མ་རེད། ཚང་མ་ཡར་མཉམ་དུ་ལངས་ཀྱི་གང་ལྟར་དབྱིན་ཇི་ལ་ད་སྐད་འབོད་རྒྱབ་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་དེའི་སྐབས་སུ་དབྱིན་ཇི་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ཨ་ནི་རྒྱ་གར་མི་མང་འགོ་ཁྲིད་མཁན་གྱི་འགོ་ཁྲིད་གལ་ཆེ་ཤོས་དེ་སུ་ཆགས་ཟེར་ན་མ་ཧཱ་ཏྨ་གྷན་དྷི་ཆགས་ཀྱི་རེད་བ། ད་དེའི་སྐབས་སུ་མ་ཧཱ་ཏྨ་གྷན་དྷི་ངོས་ནས་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ད་ལས་འགུལ་དཔེར་ན་ཆ་བཞག་ན་Non-Cooperation Movement ལབ་མཁན་དེ་འདྲ་གི་ད་ལས་འགུལ་ཞིག་ད་དབྱིན་ཇི་སྐད་ནས་རེད་བ། ཨ་ནི་ག་རེ་ཟེར་ན་ད་དེ་Salt March ལབ་མཁན་ཚྭ་གི་ཆེད་དུ་ལས་འགུལ་སྤེལ་ཡོད་རེད། ཨ་ནི་Quit India ལབ་མཁན་དེ་འདྲའི་ལས་འགུལ་ཞིག་སྤེལ་ཡོད་རེད། ཨ་ནི་གང་ལྟར་དེ་འདྲ་གི་ད་དབྱིན་ཇིའི་ཅ་ལག་མ་ཉོ་ཡས་དང་དེ་འདྲ་གི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད་བ། ཨ་ནི་དེ་ལས་འགུལ་དེ་སྤེལ་བའི་སྐབས་སུ་དེ་ལ་རྒྱབ་སྐྱོར་བྱེད་མཁན་ཆོས་ལུགས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ད་ཧིན་དུ་མུ་སི་ལིམ་ཨ་ནི་ཁ་ཆེ་ཚང་ཁ་ས་དེ་སིག་ཚང་མ་ཡིས་གང་ལྟར་གྷན་དྷི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དབྱིན་ཇི་ངོས་ནས་ད་ཡང་མགོ་ནས་གང་ལྟར་དཀྲུག་ཡས་དེ་འདྲ་འཆར་གཞི་ཞིག་ད་ཡང་མགོ་ནས་བཏིང་རེད་བ། དེ་ག་རེ་བཏིང་རེད་ཟེར་ན། 1935ལ་ཨ་ནི་དབྱིན་ཇི་གི་ཁྲིམས་གསར་བ་ཞིག་ཁུར་རེད། ཁྲིམས་གསར་བ་ག་རེ་ཟེར་ན་India Act ལབ་མཁན་ཁྲིམས་ཤིག་ཁུར་རེད། ད་དེ་ཁྲིམས་དེ་ཡང་སྙིང་ག་རེ་བྱས་ལབ་ཟེར་ན། ད་ཁོ་ཚོས་ག་རེ་བྱེད་འགོ་བཙུགས་ལབ་ན། རྒྱ་གར་ནང་ལོགས་ཡོད་རྒྱུ་གི་ཆོས་ལུགས་ཚང་མ་ཡི་སྐུ་ཚབ་ཡར་སླེབས་དགོས་འདུག་ལབ་མཁན་དེ་རེད་སྐད་ཆ་སླེབས། ད་རྡོག་རྡོག་སྐུ་ཚབ་བདམས་མཁན་རྒྱུ་མཚན་ག་རེ་ཟེར་ན། ད་ཆོས་ལུགས་ཕན་ཚུན་གྱི་མགོ་ནས་དཀྲུག་ཡས་ཁོ་ཚོ་ཟེར་ནས་འཆར་གཞི་བཏིང་གི་རེད། ད་དེའི་སྐབས་སུ་ག་འདྲ་རེད་ཟེར་ན། རྒྱ་གར་ནང་ལ་དེའི་སྐབས་སུ་འདི་རེད་ད། རྒྱ་གར་ཁོ་རང་གི་ག་ལ་ད་ཚབ་བྱེད་མཁན་ལབ་དགོས་རེད། ཨ་ནི་ཡང་རྒྱ་གར་ད་ཧིན་དུ་དང་དུ་མུ་སི་ལིམ་ཁོ་ཚོ་ཚང་མའི་ཚབ་བྱེད་མཁན་དེའི་སྐབས་སུ་ག་རེ་རེད་ཟེར། རྒྱ་གར་གྱི་ཆབ་སྲིད་ཚོགས་པ་དེ་ཡ་རེད་ད། Indian National Congress ལབ་མཁན་དེ་ཡ་རེད། ད་Indian National Congress ལབ་མཁན་དེ་ད་ལྟ་གི་ཡང་ད་སོ་ནི་གྷན་དྷི་དང་ར་ཧུལ་གྷན་དྷི་གི་ཡང་ད་དེ་གི་ཆབ་སྲིད་ཚོགས་པ་ད་ལྟ་ང་ཚོ་ཡི་དེ་ཀོང་རེ་སི་རེད་བ། དེའི་སྐབས་སུ་ད་ཁོ་དཀྱིལ་ནས་མར་སླེབས་རྒྱུ་རེད་བ། དེ་ཆགས་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ག་རེ་ཟེར་ན་Muslim League ལབ་མཁན་དེ་ནི་ཡང་ཆབ་སྲིད་ཚོགས་པ་ཞིག་རེད། Muslim League ལབ་མཁན་དེ་ག་རེ་སུ་གི་ཆེད་དུ་ཟེར་རྒྱུ་རེད་ཟེར་ན། དེའི་སྐབས་སུ་རྒྱ་གར་ནང་ཡོད་རྒྱུ་གི་མུ་སི་ལིམ་གྱི་ཆེད་དུ་ཟེར་རྒྱུ་གི་དེ་འདྲའི་ཆབ་སྲིད་ཚོགས་པ་ཞིག་རེད་བ། ཨ་ནི་1935ལ་ཁོ་ཚོ་འོས་ཤོག་བླུགས་རེད། ཨ་ནི་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་མང་ཆེ་ད་Indian National Congress ཐོབ་རེད། ཁོ་ཚོ་ལ་འོས་ཤོག་700ཙམ་ཐོབ་རེད། ཨ་ནི་ཕར་ཕྱོགས་Muslim League ལ་འོས་ཤོག་106ཙམ་མ་ཐོབ་ཡོད་མ་རེད། ཨ་ནི་དེའི་སྐབས་སུ་གང་ལྟར་Muslim League ནང་ལ་ཡོད་རྒྱུ་གི་ད་གང་ལྟར་འགོ་ཁྲིད། དེའི་སྐབས་སུ་Muslim League གི་འགོ་ཁྲིད་གལ་ཆེ་ཤོས་སུ་ཟེར་ན། མོ་ཧམ་མད་ཨ་ལི་ཇི་ན་ལབ་མཁན་ཅིག་རེད། ད་ཇི་ན་ལབ་ཀྱི་རེད། ང་ཚོ་ནམ་རྒྱུན་དུ་ཇི་ན་ལབ་མཁན་དེ་པ་ཀི་སི་ཐན་བཟོ་མཁན་ཡིན་ན་རེད། ཨ་ནི་པ་ཀི་སི་ཐན་གྱི་གང་ལྟར་འགོ་ཁྲིད་མཁན་གྱི་འགོ་ཁྲིད་གལ་ཆེ་ཤོས་དེ་ཆགས་རེད་བ། ད་ཨིན་ཇི་སྐད་ནས་བཤད་ན་Founder of Pakistan འདྲ་བོ་ཆགས་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་དེ་Indian National Congress གི་འགོ་ཁྲིད་གལ་ཆེ་ཤོས་དེ་པཎྜི་ཏ་ནེ་རུ་དང་ཨ་ནི་གྷན་དྷི་དེ་ཚོ་ཆགས་འགྲོ་གི་རེད་བ། ད་གང་ལྟར་དེའི་སྐབས་སུ་ཁོ་གཉིས་འོས་ཤོག་བླུགས་སྐབས་སུ་རྦད་དེ་ཐོབ་ཀྱི་རེད་བ། རྦད་དེ་Indian National Congress ཤུགས་ཆེ་ཐོབ་པའི་སྐབས་སུ་ཨ་ནི་ཁོ་ཚོ་ད་ལྟ་Muslim League ནང་ཡོད་རྒྱུ་གི་འགོ་ཁྲིད་མང་པོ་ཞིག་སེམས་ནང་ག་རེ་སླེབས་རེད་ཟེར་ན། ད་མ་འོངས་པ་རྒྱ་གར་རང་བཙན་འདྲ་ཐོབ། ཨ་ནི་གང་ལྟར་ས་ཆ་ཆགས་པ་ཡིན་ན་ཨ་ནི་ཧིན་དུ་དེ་མི་མང་དྲགས་ཅིག་ང་ཚོ་མུ་སི་ལིམ་མྱང་ས་རེད་བསམ་དེ་འདྲ་ཡི་ད་བསམ་བློ་ནང་ཤུགས་ཆེ་སླེབས་ཁོང་ཚོ་ནང་ལ་རེད་བ། ད་དེ་ཚོ་སླེབས་ཡ་ཚང་མ་བཟོ་མཁན་སུས་བཟོ་གི་ལབ་ན། ད་ལྟ་དེ་ཟེར་ད་དབྱིན་ཇི་གི་ཁོ་རང་ཚོ་རྦད་དེ་བྱེད་ངན་དེ་འདྲ་བཏིང་བྱས། ཨ་ནི་གང་ལྟར་ཁོ་ཚོ་དཀྲུག་ག་ཞིག་ན་ཨ་ནི་དེ་འདྲ་ད་ཟེར་སླེབས་ཀྱི་རེད་བ། སྤྱིར་བཏང་དཔེར་ན་ཆ་བཞག་ན་དེ་སྐབས་སུ་Muslim League ལབ་མཁན་དེ་དང་པོ་ག་དུས་ཆགས་རེད་ཟེར་ན་1906 དེ་ཚོ་སྐབས་སུ་ཁོང་ཚོ་དང་པོ་ཚོགས་ནས་འདི་ཚོགས་པ་དེ་ཟེར་རེད་བ། ཨ་ནི་དེ་སྐབས་སུ་ཁོང་ཚོ་ཚོགས་པ་དེ་བཟོ་ཡའི་དམིགས་ཡུལ་དེ་ཁོང་ཚོ་མུ་སི་ལིམ་ལོགས་ཀ་འགྲོ་ཡིན། ང་ཚོ་ལ་པ་ཀི་སི་ཐན་ལབ་མཁན་དགོས་ལབ་མཁན་དེ་ཆེད་དུ་ཟེར་རྒྱུ་རྩ་བ་ཉིད་ནས་མ་རེད་བ། དེའི་སྐབས་སུ་པ་ཀི་སི་ཐན་ལབ་མཁན་གྱི་ཐ་སྙད་དེ་ཁོ་རང་ཡོད་མ་རེད། ད་ཡིན་ན་ག་ལེ་ག་ལེ་1920་དེ་ཚོ་སྐབས་སུ་ཨ་ནི་དེ་འདྲ་མི་གཅིག་གིས་པ་ཀི་སི་ཐན་ལབ་མཁན་གྱི་ཐ་སྙད་དེ་ཟེར་རེད་ཁོང་ཚོ་གིས། རེད་བ། འོ་གང་ལྟར་དེ་འདྲ་གི་དཀྱིལ་ནས་ད་འགྱུར་བ་མང་པོ་དེ་ནས་ཨ་ནི་གཞི་ནས་མུས་ལིམ་ལིག་ལབ་མཁན་དེ་ད་རྦད་དེ་མུས་ལིམ་ལ་ག་ལབ་ད་ང་ཚོ་ཁ་ཆེ་ལ་རྦད་དེ་རྒྱལ་ཁབ་ལོགས་ཀ་ཞིག་དགོས་ལབ་མཁན་གྱི་དེ་འདྲ་གི་ད་ཚོགས་པ་ཞིག་ལ་འགྱུར་བ་དེ་ག་ལེ་ག་ལེ་ད་འགྱུར་ལེ་ད་དེ་ཚོ་འགྱུར་ཡ་ལ་དབྱིན་ཇི་གི་གང་ལྟར་ཤུགས་རྐྱེན་མང་པོ་ཞིག་ཡོད་དེ་ད་གཏན་འཁེལ་ས་རེད་བ། དཔེར་ན་ཆ་བཞག་ན་ད་མུས་ལིམ་ལིག་གི་འགོ་ཁྲིད་གལ་ཆེ་ཤོས་ནི་མོ་ཧམ་མད་ཨ་ལི་ཇི་ནཱ་ལབ་མཁན་དེ། སྔོན་མ་དང་པོ་ཁོ་དེ་འགོ་ཁྲིད་ཆགས་ཤིག་སྐབས་སུ་ཁོ་གི་དམིགས་ཡུལ་དེ་མུས་ལིམ་དང་ཧིན་དུ་ལོགས་ཀ་བྱས་དེར་རྩ་བ་ཉིད་ནས་མ་རེད། ད་ཁོ་དེ་ལ་རྦད་དེ་ངོ་རྒོལ་བྱས་རེད་བ། ཁོ་ཡི་དམིགས་ཡུལ་དེ་མུས་ལིམ་དང་ཧིན་དུ་མཉམ་དུ་བསྡད་དགོས་ལབ་མཁན་གྱི་དེ་འདྲ་སྐད་ཆ་བཤད་དེ་རེད་བ། ད་ཡིན་ན་གང་ལྟར་རྗེས་ལ་དབྱིན་ཇི་གི་དེ་འདྲ་ཤུགས་རྐྱེན་རེད། ཨ་ནི་གང་ལྟར་ནེ་རུ་དང་དེ་ཚོ་གང་ལྟར་ཤུགས་རྐྱེན་མང་པོ་ཞིག་ལ་བརྟེན་ནས་ཨ་ནི་གང་ལྟར་དེ་གི་ད་ལྟ་བ་དེ་སླེབས་རེད། གང་ལྟར་མུས་ལིམ་ལབ་མཁན་དེ་ལོགས་ཀ་ཞིག་དགོས་འདུག་ལབ་མཁན་དེ་རེད་བ། ཨ་ནི་དེའི་རྗེས་ལ་1935་ར་ཨ་ནི་36 37 38་དེ་དེའི་སྐབས་སུ་གང་ལྟར་ད་རྒྱ་གར་གྱི་ས་ཆ་མང་པོ་ཞིག་ལ་དཀའ་ངལ་མང་པོ་འཕྲད་ཡོད་རེད་བ། དཀའ་ངལ་ག་རེ་འཕྲད་ཀྱི་ལབ་ན། མུས་ལིམ་དང་ཧིན་དུ་ཡོད་པའི་ས་ཆ་མང་པོ་ཞིག་ལ་ཨ་ནི་མུས་ལིམ་ལ་ཧིན་དུ་གི་བརྙས་བཅོས་བཏང་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་ཆུ་བཏུང་ཆོག་ཡ་མ་རེད་ལབ་དང་ཨ་ནི་ཁོང་ཚོ་ཏིག་ལོགས་ཀ་བཞག་ཡ་དེ་འདྲ་དཀའ་ངལ་མང་པོ་ཞིག་འཕྲད་དེ་གི་རེད་བ། དཔེར་ན་པན་ཇབ་ཕྱོགས་དེ་ཚོ་ལ་རེད་བ། ཨ་ནི་དེ་འདྲའི་དཀའ་ངལ་མང་པོ་བྱུང་བའི་སྐབས་སུ་ད་གང་ལྟར་1940་དེ་ཚོའི་སྐབས་སུ་ཨ་ནི་ད་རྦད་དེ་ལོགས་ཀ་ཆགས་འགྲོ་ཆགས་འགྲོ་བྱས་རེད་བ། དཔེར་ན་ཆ་བཞག་ན་1940་ལ་ད་ལྟ་དེ་མོ་ཧམ་མད་ཨ་ལི་ཇི་ནཱ་གི་གཏམ་བཤད་ཅིག་བྱས་རེད་བ། གཏམ་བཤད་དེ་སྒང་ལ་ད་གང་ལྟར་ཁོ་ཡི་རྦད་དེ་ད་མུས་ལིམ་ལོགས་ཀ་བྱེད་དགོས་རེད། ཨ་ནི་མུས་ལིམ་དེ་ཧིན་དུ་ལ་དེ་ནས་དཀའ་ངལ་འཕྲད་ལབ་མཁན་གྱི་དེ་འདྲ་གི་ད་སྐད་ཆ་མང་པོ་ཞིག་དེ་སྐབས་སུ་ཐོན་གྱི་རེད་བ། ཨ་ནི་དཔེར་ན་ཆ་འདི་ག་1940་དེ་ཚོ་སྐབས་སུ་དེ་རེད། ད་ལྟ་འཛམ་གླིང་ནང་ན་དམག་ཆེན་གཉིས་པ་འགྲོ་བཞིན་པའི་སྐབས་རེད་བ། ཨ་ནི་དམག་ཆེན་དང་པོ་སྐབས་སུ་རྒྱ་གར་གྱི་དམག་མི་རེད། རྒྱ་གར་གྱི་མི་མང་པོ་ཞིག་དབྱིན་ཇིའི་ཆེད་དུ་འཛིང་བྱས་ཤི་རེད་པས། དེ་ད་དེའི་སྐབས་སུ་དབྱིན་ཇིས་ག་རེ་ལབ་རེད་ཟེར་ན། རྒྱ་གར་གྱི་མི་མང་པོ་ཞིག་དབྱིན་ཇིའི་ཆེད་དུ་དམག་ཆེན་དང་པོ་ལ་འཛིང་ཡ་ཡིན་ན་ཨ་ནི་དམག་ཆེན་དང་པོ་རྫོགས་ཚར་རེའི་རྗེས་ལ་ཨ་ནི་རྒྱ་གར་རང་བཙན་སྤྲད་དགོས་ལབ་མཁན་དེ་འདྲ་སྐད་ཆ་སླེབས་རེད་བ། ད་ཡིན་ན་སྤྲད་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་དམག་ཆེན་གཉིས་པ་སྐབས་སུ་འགོ་ནས་དབྱིན་ཇི་གིས་རྒྱ་གར་ལ་ག་རེ་ལབ་རེད་ཟེར་ན། རྒྱ་གར་གྱི་དམག་མི་བཏང་ཤོག་ཨ་ནི་རྒྱ་གར་གྱི་མི་དབྱིན་ཇི་གི་ཆེད་དུ་འཛིང་ག་བཏང་ཤོག་ཨ་ནི་དམག་ཆེན་གཉིས་པ་ཚར་རེའི་རྗེས་ལ་རང་བཙན་སྤྲད་དགོས་ལབ་མཁན་དེ་འདྲ་སྐད་ཆ་དེ་འདྲ་བྱུང་རེད་བ། ད་ཡིན་ན་དེའི་སྐབས་སུ་རྒྱ་གར་ནང་ལ་འགོ་ཁྲིད་གལ་ཆེ་སུ་ཟེར་ན་པཎྜི་ཏ་ནེ་རུ་ཨ་ནི་མ་ཧཱ་ཏྨ་གྷན་དྷི་ཆགས་ཀྱི་རེད། ཨ་ནི་ཁོ་གཉིས་ཀྱིས་དེ་ད་ལྟ་དབྱིན་ཇི་གི་རེ་བ་རྒྱབ་དུས་རྩ་བ་ཉིད་ནས་ཁས་ལེན་ཡ་མ་རེད། རྒྱ་གར་དམག་མི་བཏང་ཡ་མ་རེད། ད་དེའི་གོ་སྐབས་དེ་སུས་ཟིན་རེད་ཟེར་ན་ཕར་ཕྱོགས་མུས་ལིམ་གྱི་ཚོགས་པ་མུས་ལིམ་ལིག་གི་དེ་ནས་འགོ་ཁྲིད་མོ་ཧམ་མད་ཨ་ལི་ཇི་ནཱ་གི་གོ་སྐབས་དེ་ཟིན་རྗེས་ཨ་ནི་དབྱིན་ཇི་མཉམ་དུ་སྐད་ཆ་བཤད་ཡ་ཡིན་ན་རེད། ཨ་ནི་གང་ལྟར་ཁ་ཆེ་གི་མི་དེ་འདྲ་མ། ག་རེ་ཟེར་ད་དེ་གི་ཆེད་དུ། དབྱིན་ཇི་གི་ཆེད་དུ་འཛིང་ག་བཏང་ཡ་དེ་འདྲ་ད་བྱུང་རེད་བ། ད་དེ་ག་རེ་བྱས་ནས་རེད་ལབ་ན། དེའི་སྐབས་སུ་དབྱིན་ཇི་ལ་རོགས་པ་བྱས་པ་ན་རྗེས་ལ་པ་ཀི་སི་ཐན་ལབ་མཁན་དེ་ལོགས་ཀ་ཞིག་དགོས་ཡ་དང་དེ་ལོགས་ཀ་བྱེད་སྐབས་སུ་དབྱིན་ཇི་གིས་ཁོ་ཚོ་ལ་རོགས་པ་བྱེད་ཡ་དེ་འདྲ་གི་ད་གང་ལྟར་ཆ་རྐྱེན་ཅིག་འོག་ནས་གང་ལྟར་དེ་ཁོ་མོ་ཧམ་མད་ཨ་ལི་ཇི་ནཱ་གིས་ད་ལྟ་དབྱིན་ཇི་ལ་རོགས་པ་བྱེད་དེ་གནས་སྟངས་ཅིག་ཆགས་འགྲོ། ཨ་ནི་རྗེས་ལ་1945་དེ་ལ་ཨ་ནི་ད་ལྟ་མོ་ཧམ་མད་ཨ་ལི་ཇི་ནཱ་གི་གཏམ་བཤད་ཅིག་བྱས། ད་གཏམ་བཤད་དེའི་ནང་ལ་ད་རྦད་དེ་ང་ཚོ་དེ་མུས་ལིམ་ལབ་ནས་ད་ཁ་ཆེ་རེད་བ། ཁ་ཆེ་ལབ་མཁན་དེ་ཧིན་དུ་འོག་ལ་བསྡད་ཀྱི་མེད། ང་ཚོ་ལ་རྒྱལ་ཁབ་ལོགས་ཀ་ཞིག་དགོས་ལབ་མཁན་གྱི་གཏམ་བཤད་ཁོ་ན་བྱས་རེད། ད་བསྡད་ཀྱི་མེད་ལབ་དེ་ལབ་རེད་བ། ཨ་ནི་1946་ལ་དམག་ཆེན་གཉིས་པ་མཇུག་སྒྲིལ་རེད་བ། ཨ་ནི་དམག་ཆེན་གཉིས་པ་མཇུག་སྒྲིལ་སྐབས་སུ་དབྱིན་ཇི་ཧང་སང་ངེ་ད་ཉམས་ཆག་འགྲོ་སྐྱོ་བོ་ཞེ་པོ་ཆགས་དེ་རེད། ད་དེ་དམག་ཆེན་གཉིས་པ་ད་ཞེ་པོ་བརྒྱབ་རེད་བ། དེ་འདྲ་སོང་ཙང་ཨ་ནི་དབྱིན་ཇིའི་ངོས་ནས་ད་རྒྱ་གར་ལབ་མཁན་དེ་འཛིན་སྐྱོང་བྱས་དང་ཨ་ནི་རྒྱ་གར་ལབ་མཁན་དེ་དབྱིན་ཇིའི་འོག་ལ་འགོ་ནས་དབང་སྒྱུར་བྱེད་ཀྱི་དེ་འདྲ་གི་ནུས་པ་ཞིག་རྩ་བ་ནས་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དབྱིན་ཇིའི་ངོས་ནས་ད་གང་ལྟར་རྒྱ་གར་ལ་རང་བཙན་སྤྲད་དེ་ད་ག་ལ་གང་འཚམ་ཐག་ཆོད་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་སྐབས་སུ་རེད་བ། 1946་དེ་སྐབས་སུ། ཨ་ནི་1946་ལ་གང་ལྟར་རྒྱ་གར་ནང་ལ་ད་དཀའ་ངལ་མང་པོ་འཕྲད་ཀྱི་རེད། ད་མུས་ལིམ་དང་ཧིན་དུ་བར་ལ་ད་རྙོག་དྲ་དང་ཕར་ཚུར་འཛིང་ཡས་དེ་འདྲ་མང་པོ་ཞིག་ད་ཡོང་བཞིན་རེད་བ། ཨ་ནི་1946་གི་ཟླ་བ་གསུམ་པ་ལ་ད་དབྱིན་ཇི་གི་སྐུ་ཚབ་མང་པོ་ཞིག་རྒྱ་གར་ལ་བཏང་རེད་བ། དབྱིན་ཇི་སྐད་ནས་ཞུས་ན་Cabinet Mission ལབ་མཁན་ཞིག་བཏང་རེད། ཁོང་ཚོ་ག་རེ་བྱེད་ག་བཏང་ལབ་ན། དེའི་སྐབས་སུ་རྒྱ་གར་ལ་རང་བཙན་གང་འདྲ་སྤྲད་དགོས་རེད། ཨ་ནི་ད་ལྟ་ཧིན་དུ་དང་ཁ་ཆེ་གི་བར་རྙོག་དྲ་དེ་གང་འདྲ་སེལ་དགོས་འདུག་ཨ་ནི་རྒྱ་གར་ལབ་མཁན་གཅིག་གང་འདྲ་བཟོ་དགོས་འདུག་ལབ་མཁན་དེ་སྐད་ཆ་བཤད་ག་བཏང་རེད་བ། ཨ་ནི་དེའི་སྐབས་སུ་ད་འདི་གི་དབྱིན་ཇི་གི་བཏང་རྒྱུ་གི་སྐུ་ཚབ་དེ་ཚོ་གི་རྒྱ་གར་ལ་ཡོད་རྒྱུ་གི་ད་པཎྜི་ཏ་ནེ་རུ་རེད། ཨ་ནི་གྷན་དྷི་ཐུག་པ་རེད། ཨ་ནི་ད་ཁ་ཆེ་གི་ད་འགོ་ཁྲིད་གཙོ་བོ་མོ་ཧམ་མད་ཨ་ལི་ཇི་ནཱ་དེ་ཚོ་ཐུག་ན་ག་སྐད་ཆ་མང་པོ་གྲོས་བསྡུར་མང་པོ་བྱས་རེད་བ། ཨ་ནི་དེའི་སྐབས་སུ་ད་མོ་ཧམ་མད་ཨ་ལི་ཇི་ནཱ་གིས་ག་རེ་ལབ་ཀྱི་རེད་ཟེར་ན། ད་ང་ཚོ་རྦད་དེ་ཁ་ཆེ་ལ་རྒྱལ་ཁབ་ལོགས་ཀ་ཞིག་དགོས། པ་ཀི་སི་ཐན་ལབ་མཁན་དེ་དགོས་ལབ་ཀྱི་རེད། ཕར་ཕྱོགས་དེ་ལ་ནེ་རུ་དང་གྷན་དྷི་གིས་དེ་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད་བ། ཨ་ནི་མཐའ་མ་དེ་ལ་མོ་ཧམ་མད་ཨ་ལི་ཇི་ནཱ་རེད། ཨ་ནི་གྷན་དྷི་རེད། ཨ་ནི་ནེ་རུ་རེད། ཨ་ནི་ཕ་ནི་དབྱིན་ཇི་ནས་བཏང་རྒྱུ་སྐུ་ཚབ་དེ་ཚོ་ཚང་མ་ང་ཚོ་ཁོ་ཚོ་གྲོས་མོལ་ཞེ་པོ་བྱས་རེད་བ། ཨ་ནི་གྲོས་མོལ་དེ་བྱེད་སྐབས་སུ་མཐའ་མ་དེ་ལ་གང་ལྟར་ཁ་ཆེ་གི་འགོ་ཁྲིད་མོ་ཧམ་མད་ཨ་ལི་ཇི་ནཱ་ཁས་ལེན་ད་འགྲིག་གི་རེད་ལབ་རེད། ང་ཚོ་གང་ལྟར་མུས་ལིམ་ཁ་ཆེ་དང་ཧིན་དུ་གཉིས་མཉམ་དུ་བསྡད་ནས་རྒྱལ་ཁབ་གཅིག་བཟོ་དགོས་རེད་ལབ་རེད་བ། ད་ཡིན་ན་དེ་བཟོ་ཡ་ལ་ཁོ་ལ་ཆ་རྐྱེན་གཅིག་ཡོད་རེད། ཆ་རྐྱེན་དེ་ག་རེ་ལབ་ན། ད་རྒྱ་གར་རང་བཙན་ཐོབ་ཙང་ཨ་ནི་རྒྱ་གར་ག་ནང་ལོགས་ལ་ད་ཧིན་དུ་དང་མུས་ལིམ་ཚང་མ་མཉམ་དུ་བསྡད་རྒྱལ་ཁབ་ཅིག་བཟོ་བའི་སྐབས་སུ། ཨ་ནི་དེ་སྐབས་སུ་དབུས་གཞུང་ལ་དེ་འདྲ་གི་དབང་ཆ་ཧང་སང་ཆེ་བོ་དེར་ཉར་ན་འགྲིག་གི་མ་རེད་ལ། ད་དབུས་གཞུང་དང་ས་གནས་གཉིས་བར་ལ་དབང་ཆ་ཏིག་གང་ལྟར་ཆ་སྙོམས་པ་ཅིག་བྱས་པ་ན་ཨ་ནི་ང་ཚོ་ད་མཉམ་པོ་བསྡད་འོ་ལ་རེད་ད། ད་ཡིན་ན་དེ་ནེ་རུ་གི་རྩ་བ་ཉིད་ནས་ཁས་ལེན་མེད་རེད་བ། དེ་སྐབས་སུ་ནེ་རུ་གི་ལྟ་བ་དེ་ག་རེ་ལབ་ན་དེ་རེད་ད། ཨིན་ཇིའི་སྐད་ནས་ཤོད་ན་སོ་ཤ་ལིསི་རེད་བ། སྤྱི་ཚོགས་རིང་ལུགས་ཆགས་ཡོད་རེད། དེ་འདྲ་སོང་ཙང་སྤྱི་ཚོགས་རིང་ལུགས་ལབ་མཁན་དེ་འགྲོ་སྟངས་ཁོ་རང་ལ་དབུས་ལ་དེ་དབང་ཆ་དཔེ་ཤུགས་ཆེ་བོ་དགོས་ཡོད་རེད། ད་དེ་དབུས་ཀྱི་ཚང་མ་དེ་ག་ལ་ད་ང་ཚོ་ཨིན་ཇིའི་སྐད་ནས་ཤོད་ན་ཀོན་ཊོལ་ཚང་མ་དབུས་ཀྱིས་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དེ་ནེ་རུས་ཁས་ལེན་ཡོད་མ་རེད། དེ་ཁས་མ་ལེན་ལ་བརྟེན་བྱས་ཨ་ནི་1946་གི་ཟླ་བ་ཕལ་ཆེར་དེ་ལས་ཟླ་བ་བརྒྱད་པ་ནང་ལ་ཨ་ནི་མོ་ཧམ་མད་ཨ་ལི་ཇི་ན་གིས་ད་ལྟ་ཁ་ཆེའི་འགོ་ཁྲིད་དེ་ག་རེ་ལབ་ཡ་འགོ་བཙུགས་ལབ་ན། ད་ང་ཚོ་འགོ་བཙུགས་དགོས་རེད་ལབ། ད་ལས་འགུལ་འགོ་བཙུགས་དགོས་ལབ། ད་རྡོག་རྡོག་ཨིན་ཇི་སྐད་ནས་བཤད་ན་ཨེག་ཤན་ལེན་དགོས་རེད་ལབ། ད་ག་རེ་ལབ་པ་རེད་ཟེར་ན། ད་ང་ཚོ་མུས་ལིམ་ཚང་མ་ཡར་ལངས་བྱས་སྐད་འབོད་རྒྱག་དགོས་ལབ། ད་ང་ཚོ་ལ་རྒྱལ་ཁབ་ལོགས་ཀ་ཞིག་དགོས་ཟེར། ང་ཚོ་ད་ལྟ་ཧིན་དུ་མཉམ་དུ་བསྡད་ཀྱི་མིན། ང་ཚོ་ལ་པ་ཀི་སི་ཐན་ལབ་མཁན་ལོགས་ཀ་དགོས་ལབ་མཁན་གྱི་དེ་འདྲའི་འགོ་བཙུགས་ལབ་འདི་གཏམ་བཤད་དེ་བྱས་རེད། ཨ་ནི་དེ་བྱས་སྐབས་དེ་སྐབས་སུ་མུས་ལིམ་ལིག་ལབ་མཁན་གྱི་དེ་འདྲ་ཆབ་སྲིད་ཚོགས་པ་གི་མི་སྣ་ཡིན་ན་དེ་འདྲ་མང་པོ་ཞིག་ག་པར་རེད་ཟེར་ན། ཝེསྟ་བེང་གལ་ཀལ་ཀ་ཏ་ལ་ཡོད་རེད་བ། ཨ་ནི་ཀལ་ཀ་ཏ་ལ་དེ་འདྲ་མུས་ལིམ་དེ་འདྲ་མི་མང་པོ་ཞིག་ཡར་ལངས་བྱས་སྐད་འབོད་བརྒྱབ། མང་པོ་ཞིག་མཐའ་མ་དེ་ལ་མུས་ལིམ་དང་ཧིན་དུ་གཉིས་ཕེ་ད་ག་རེ་འཁྲུག་པ་ཡིན་ན་དེར་ཤོར་བྱས། མཐའ་མ་དེ་ལ་1946་གི་ཟླ་བ་བརྒྱད་པ་ནང་ལ་ཀལ་ཀ་ཏ་ནང་ལ་མུས་ལིམ་གྱིས་ཧིན་དུ་མི་5000་དེ་བསད་རེད། ད་དེ་སྐབས་སུ་ཁོ་གཉིས་ནང་འཁྲུག་ཤོར་གྱི་ཡོད་རེད་བ། ད་དེ་གཞན་སྣ་ཚོ་བསད་ཡོད་སྐབས་སུ་ཨ་ནི་དེ་གི་ཤུགས་རྐྱེན་འདྲ་བོ་དེ་ག་པར་སླེབས་རེད་ཟེར་ན་བི་ཧར་ལ་སླེབས་རེད་བ། ཨ་ནི་བི་ཧར་ལ་སླེབས་ཡོད་སྐབས་སུ་བི་ཧར་ནང་ལ་ཡོད་ཀྱོག་གི་ཧིན་དུ་མང་པོ་ཞིག་མུས་ལིམ་མང་པོ་ཞིག་ད་བསད་གཏུབ་དེ་འདྲ་མང་པོ་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་གང་ལྟར་ད་དེ་རྒྱ་གར་དང་ད་ལྟ་དེ་ག་རེ་ཟེར། ད་ཧིན་དུ་དང་མུས་ལིམ་མཉམ་དུ་བསྡད་བྱས་རྒྱ་གར་ལབ་མཁན་གྱི་དེ་རྒྱལ་ཁབ་ཅིག་ཡོང་ཡ་ད་དཔེ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་1947་གྱི་ད་ལྟ་དེ་ཟླ་བ་གཉིས་པ་ནང་ལ་ད་གང་ལྟར་ག་རེ་ལབ་རེད་ཟེར་ན། རྒྱ་གར་གྱི་དེ་ལ་ད་རྒྱ་གར་མ་དེ་དབྱིན་ཇིའི་སྐུ་ཚབ་དེ་ཚོ་ག་རེ་ལབ་རེད་ཟེར་ན། ད་ང་ཚོ་གི་རྦད་དེ་རྒྱ་གར་ལ་རང་བཙན་སྤྲད་ཀྱི་ཡིན། 1948་ཀྱི་ཟླ་བ་བདུན་པ་ནང་ལ་ང་ཚོ་ཕར་དེ་ཕར་ལོག་འགྲོ་ཡིན་ཟེར། ད་རང་བཙན་སྤྲད་ཡང་ཐག་ཆོད་རེད། ད་དབྱིན་ཇི་གིས་གང་ལྟར་རྒྱ་གར་ནང་ལ་ཞེ་པོ་བསྡད་ཀྱི་དེ་རེད། ག་ལ་ད་དེ་ཐབས་ཤེས་དེར་བཏང་གི་ཡོད་མ། ཁོ་བསྡད་པ་ཡིན་ན་དེ་ལས་དཀའ་ངལ་མང་པོ་འཕྲད་ས་རེད་བསམ། ད་ཡ་མེད་བཏང་ཡ་དེ་བྱས་འགྲོ་ཡ་ཐབས་ཤེས་བཏང་གི་རེད། ད་ཚུར་ལྟ་ཡ་རེད། དབྱིན་ཇི་ལབ་མཁན་དེ་ག་རེ་ག་རེ་བྱས་ཡོད་མེད་རེད་བ། ང་ཚོ་སྔོན་མ་བོད་ལ་དང་ག་ཚད་ག་རེ་བྱས་མེད་དེ་ཚོ་ཡང་ལྟ་ཡ་གལ་ཆེ་རེད་བ། ད་གང་ལྟར་རྒྱ་གར་དང་དེ་ནང་འཁྲུག་དེ་ཡ་མེད་བཏང་བྱས་ཁོ་རང་ཚོ་ལོག་འགྲོ་ཡ་དེ་འདྲ་ཐབས་ཤེས་ཤིག་བཏང་གི་རེད་བ། ཨ་ནི་རྗེས་ལ་1947་གྱི་ཟླ་བ་གསུམ་པ་ནང་ལ་ཨ་ནི་དབྱིན་ཇི་ངོས་ནས་དེ་མི་ཞིག་བཏང་ཡ་རེད། ད་དེ་རྙོག་དྲ་དེ་སེལ་ག་ད་དེ་རེད་ག་རེ་ཟེར། མའུནྜ་བེ་ཊི་ནན་ལབ་མཁན་དེ་འདྲའི་མི་ཞིག་ད་གང་ལྟར་རྒྱ་གར་ནང་ལ་ད་དེ་རྙོག་དྲ་དེ་རྒྱ་གར་རང་བཙན་ག་འདྲ་སྤྲད་དགོས་འདུག་ཨ་ནི་ད་དེ་གི་ཧིན་དུ་དང་མུས་ལིམ་གྱི་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ལབ་མཁན་མི་ཞིག་བཏང་རེད་བ། དེ་མི་དེ་དེ་སྐབས་སུ་ག་པར་ཡོད་ལབ་ན་ཁོ་ད་ཡར་འབར་མ་ནང་ལ་དེ་འདྲའི་གི་དབྱིན་ཇི་གི་ལས་ཀ་བྱེད་མཁན་དེ་འདྲ་མི་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་ཁོ་རྒྱ་གར་ནང་སླེབས། ཨ་ནི་ཁོ་ཚོ་ནང་ལ་གྲོས་བསྡུར་མང་པོ་ཞིག་བྱས་སླེབས། ད་གང་ལྟར་རྒྱ་གར་ག་རེ་ད་རང་བཙན་ག་འདྲ་སྤྲད་ཀྱི་ཡིན་མིན་དང་། ཨ་ནི་ག་ས་དེ་མུས་ལིམ་དང་ཧིན་དུ་གཉིས་བར་ལ་རྙོག་དྲ་དེ་ག་འདྲ་སེལ་མང་པོ་ཞིག་བསྟན། མཐའ་མ་དེ་ལ་གང་ལྟར་ཁོ་ཚོ་གྲོས་བསྡུར་དེ་ད་ལེགས་གྲུབ་ཅིག་རྩ་བ་ནས་བྱུང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཆིག་སྟོང་དགུ་བརྒྱ་ད་དེ་ག་ལ་ད་47་དེ་ཚོ་ལ་ཨ་ནི་47་གྱི་ཟླ་བ་ད་བདུན་པ་བརྒྱད་པ་དེ་འདྲ་ཅིག་བསམ། ཨ་ནི་ཁོ་ཚོ་ཡིས་ག་རེ་ལབ་ལབ་ན། ད་འགྲིག་གི་རེད་ལབ། ད་ནེ་རུ་ཡང་ཁས་ལེན་རེད། ཨ་ནི་ད་རྒྱ་གར་དང་ག་ས་ཧིན་དུ་དང་མུས་ལིམ་གཉིས་ལོགས་ཀ་ཆགས་ཡིན་ལ་ང་ཚོ་རྒྱལ་ཁབ་གཉིས་ཆགས་པ་རེད་ལབ། ཨ་ནི་ཧིན་དུ་མང་ཆེ་དང་ཨ་ནི་སིག་མཉམ་དུ་ཡོད་རྒྱུ་རྒྱལ་ཁབ་ཅིག་དེའི་མིང་ལ་རྒྱ་གར། ཨ་ནི་མུས་ལིམ་ཚང་མ་ཡོད་རྒྱུ་རྒྱལ་ཁབ་དེ་ལ་པ་ཀི་སི་ཐན་ལབ་མཁན་དེ་ད་ཐག་བཅད་རེད། ཁོ་གཉིས་ཁོ་ཚོ་ད་ལོགས་ཀ་བྱས་བསྡད་རེད་བ། ཨ་ནི་དེ་ཐག་བཅད་རེད་ཅེས་ལ་ད། དཀའ་ངལ་རྦད་དེ་དེ་སྒོ་རྒྱབ་རྒྱུ་དེ་གལ་མ་རེད། ད་རུང་དཀའ་ངལ་མང་པོ་ཡོད་རེད་བ། ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ད་དེའི་སྐབས་སུ་རྒྱ་གར་དང་པ་ཀི་སི་ཐན་ལབ་མཁན་རྒྱལ་ཁབ་གཉིས་ཆགས་རེད་བ། ཨ་ནི་རྒྱལ་ཁབ་གཉིས་ཆགས་སྐབས་སུ་ད་དེ་ས་མཚམས་འཐེན་དགོས་ཡོད་རེད་བ། ས་མཚམས་འཐེན་ལ་ད་རྙོག་དྲ་ཞེ་པོ་ཆགས་ཡོད་རེད་བ། དམིགས་བསལ་རྙོག་དྲ་ག་པར་ཆགས་ལབ་ན། པན་ཇབ་དང་ཝེསྟ་བེང་གལ་ཆགས་ཡོད་རེད། ག་རེ་ཟེར་ན་པན་ཇབ་ལབ་མཁན་དེ་ལ་མང་ཆེ་ཞིག་དེ་ཆགས་ཡོད་རེད། ད་དེ་མུས་ལིམ་མང་པོ་ཞེ་པོ་ཡོད་རེད་བ། ཨ་ནི་ཝེསྟ་བེང་གལ་ལ་མུས་ལིམ་མང་པོ་ཞེ་པོ་ཡོད་རེད་བ། ཨ་ནི་ད་དཀའ་ངལ་ག་རེ་ཆགས་ན་པན་ཇབ་ཚང་མ་པ་ཀི་སི་ཐན་འོག་ལ་འགྲོ་བ་རེད། ཡང་མིན་ན་རྒྱ་གར་འོག་ལ་འགྲོ་བ་རེད། པ་ཀི་སི་ཐན་ལ་འགྲོ་བའི་ཁར་དེ་ན་མུས་ལིམ་མང་པོ་ཡོད་རེད་བ། ཨ་ནི་ཝེསྟ་བེང་གལ་ད་ཀལ་ཀ་ཏ་ལ་གོ་ར་དེའི་ནང་ནས་མང་པོ་ཞིག་ཕར་མུས་ལིམ་འོག་ལ་འགྲོ་བ་རེད། ཚུར་རྒྱ་གར་ལ་འོང་ཟེར་དེ་རྙོག་དྲ་ཞེ་པོ་ཆགས་འདུག་རེད་བ། ཨ་ནི་དེ་ཆགས་སྐབས་སུ་ད་དཔེ་དེ་པན་ཇབ་ནང་ལ་ཧང་སང་དཀའ་ངལ་འཕྲད། ག་རེ་དཀའ་ངལ་འཕྲད་ལབ་ན་པན་ཇབ་ནང་ལ་ད་དཔེ་དེ་དེའི་སྐབས་སུ་ལ་ཧོར་ལབ་མཁན་དེ་པན་ཇབ་ཀྱི་དེ་རེད། ད་ང་ཚོ་གི་རྒྱལ་ས་རེད། ཀེ་པི་ཊལ་སི་ཊི་དེ་ཆགས་ཡོད་རེད་བ། ལ་ཧོར་ལབ་མཁན་དེ་ས་ཆ་དཔེ་གལ་ཆེ་བ་རེད། ད་ལྟ་སློབ་སྦྱོང་བྱེད་ས་དང་དེ་འདྲ་གི། ད་མཐའ་མ་དེ་ལ་ལ་ཧོར་ནང་ལ་རྙོག་དྲ་མང་པོ་ལངས། ད་གང་ལྟར་མི་མང་ཕར་འཛིང་ཡས་དང་དེ་འདྲ་དཀའ་ངལ་ཞེ་པོ་འཕྲད་ཡོད་རེད་བ། ཨ་ནི་དེའི་སྐབས་སུ་པན་ཇབ་མི་ཡང་དཀའ་ངལ་ག་འདྲ་ཟེར་ན། པན་ཇབ་ལབ་མཁན་དེ་ད་ག་རེ་ཞེད་དེ་ཟེར་ན་ཁོ་ཚོ་ཕར་མུས་ལིམ་མཉམ་དུ་པ་ཀི་སི་ཐན་ལ་ཤོར་སོང་དཔེ་ཞེད་ཀྱི་ཡོད་རེད། ག་ལ་ཟེར་ན་པན་ཇབ་དང་མུས་ལིམ་ལ་ཟེར་ན་སྔོན་མ་རང་ནས་ཁོ་གཉིས་དགྲ་རེད། དེ་འདྲ་སོང་ཙང་ཡང་མགོ་ནས་ཕར་ཤོར་སོང་དེ་འདྲ་རྙོག་དྲ་ཡོད་པ་སོང་ཙང་ཨ་ནི་གང་ལྟར་ཁོ་གཉིས་ལ་ཡང་དེ་རྙོག་དྲ་ཆགས་སོང་། མཐའ་མ་དེ་ལ་པན་ཇབ་དང་མུས་ལིམ་ག་ཚད་འཛིང་རེད་ཕའི་ནང་ལ་རེད་བ། ཨ་ནི་དཔེ་དེ་དེའི་སྐབས་སུ་པན་ཇབ་ནང་ནས་མི་མང་པོ་ཞིག་སྔོན་མ་དམག་ཆེན་དང་པོ་སྐབས་སུ་འཛིང་མྱོང་ཡོད་ཀྱི་མི་དེ་འདྲ་སོང་ཙང་གང་ལྟར་མེ་མདའ་ཡོད་རྒྱུ་དེ་འདྲ་མང་པོ་བྱས་ནས་གང་ལྟར་དཔེ་རྙོག་དྲ་ཞེ་པོ་ལྷག་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་དེ་གི་ཝེསྟ་བེང་གལ་ལ་དཀའ་ངལ་འཕྲད་ཡོད་སྐབས་སུ་ད་ པ་ཀི་སི་ཐན་གཉིས་ཆགས་རེད་བ། ཝེསྟ་པ་ཀི་སི་ཐན་དེ་ད་ལྟ་ང་ཚོ་པ་ཀི་སི་ཐན་རེད་ཆགས་རེད། ཨ་ནི་ཨིསྟ་པ་ཀི་སི་ཐན་ལབ་ན་ད་ང་ཚོ་ཝེསྟ་བེང་གལ་ཆགས་རེད་བ། ཨ་ནི་རྗེས་ལ་ཨིསྟ་པ་ཀི་སི་ཐན་ལབ་ནས་1971་ལ་ཁོ་རང་རང་བཙན་ཐོབ་རྗེས། བང་ལ་དེ་ཤི་ལ་རྒྱལ་ཁབ་དེ་ཆགས། ད་དེ་རྗེས་ལ་ངས་བརྙན་ཐུང་ཞིག་བཟོས་བསམ་འདུག་རོ། ད་གང་ལྟར་དེ་དེའི་སྐབས་སུ་བང་ལ་དེ་ཤི་མ་རེད། ད་འདིའི་སྐབས་སུ་ཨིསྟ་པ་ཀི་སི་ཐན་ན་གང་ལྟར་པ་ཀི་སི་ཐན་འོག་ལ་ཡར་རོ། ཨ་ནི་དེ་འདྲའི་དཀའ་ངལ་འོག་ནས་གང་ལྟར་ད་རྦད་དེ་མི་གི་ལོ་རྒྱུས་ནང་བྱུང་མྱོང་མེད་དེ་གི་ད་གང་ལྟར་མི་མང་པོ་ཞིག་ཕར་ཚུར་ད་སྐྱབས་བཅོལ་འགྲོ་ཡ་རོ། ཕར་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ཧིན་དུ་དང་དེ་འདྲའི་སིག་དེ་འདྲ་མི་ལི་ཡོན་5་དེ་འདྲ་ཚུར་རྒྱ་གར་ལ་ཁྲིད་ཡོང་གི་རེད། ཨ་ནི་དེ་ནས་ཕར་མུ་སི་ལིམ་རྒྱ་གར་ནས་ཕར་པ་ཀི་སི་ཐན་ལ་ཁྲིད་འགྲོ་མཁན་དེ་འདྲ་མི་ལི་ཡོན་མང་པོ་དེ་ཁྲིད་འགྲོ་རོ། ཨ་ནི་དེའི་སྐབས་སུ་མི་ག་ཚད་བསད་རེད་བ། ཨ་ནི་བུ་མོ་ག་ཚད་བཙན་གཡེམ་བཏང་གི་རེད། ད་ཁོང་ཚོ་དཔེ་དེ་འདྲ་ད་འགྲོ་བ་མིའི་ལོ་རྒྱུས་ནང་བྱུང་མྱོང་མེད་དེ་རེད་བ། བྱུང་མྱོང་མེད་རྒྱུ་དེ་རེད་ལབ་རེད་བ། དཔེར་ན་ཆ་བཞག་དེའི་སྐབས་སུ་བུ་མོ་མང་པོ་ཞིག་རྦད་དེ་དེ་ཁོང་ཚོ་བཙན་གཡེམ་བཏང་སྐབས་སུ་ཨ་ནི་རྦད་དེ་དེའི་སྐབས་སུ་བུ་མོ་ཁ་ཤས་ཀྱིས་ཅི་ཅོ་དང་པཱ་ལགས་དེ་འུ་ཐུག་བྱས་བུ་མོ་ཁོ་རང་ཚོ་བསད་བཞག་གི་རེད་བ། དེ་བསད་ཀྱི་རྒྱུ་མཚན་ག་རེ་ལབ་ན། ཨ་ནི་མ་བསད་པ་གལ་སྲིད་དེ་ཕར་ཕྱོགས་ཧིན་དུ་གི་བུ་མོ་ཞིག་པ་ཀི་སི་ཐན་གྱིས་ཟིན་པ་ཡིན་ན་རྦད་དེ་ཏག་ཏག་བཟོས་ཡོད། ཨ་ནི་པ་ཀི་སི་ཐན་བུ་མོ་ཞིག་ཧིན་དུ་མི་གིས་ཟིན་ན་ཏག་ཏག་བཟོས་རེད་བ། དེ་འདྲ་མ་བཟོས་ཡ་ཞིག་གང་ལྟར་དེ་འདྲ་གི་བསད་གནས་སྐབས་དཔེ་ཆགས་དེ་འདྲ་དཀའ་ངལ་ཧང་སང་འཕྲད་རེད་བ། ཨ་ནི་དེའི་སྐབས་སུ་དཔེར་ན་ཆ་ནས་དཀའ་ངལ་ཞིག་ག་རེ་འཕྲད་ལ་ཟེར་ན། དེ་ནི་རྒྱ་གར་གྱི་རྦད་དེ་མི་པ་ཀི་སི་ཐན་མི་ཧང་སང་མ་ད་མུ་སི་ལིམ་ལབ་དགོས་རེད། མུ་སི་ལིམ་མི་ཧང་སང་མང་པོ་བསད་བྱས་རྦད་དེ་ཊེན་ཁོ་རང་ད་ང་ཚོ་མེ་འཁོར་འདིར་གང་མི་རོ་ཕར་བཏང་ཞིག་རེད་པ་ཀི་སི་ཐན་རེད་བ། ཕ་ནི་སུ་པ་ཀི་སི་ཐན་ད་ཆོག་རེད་བ། མུ་སི་ལིམ་གྱི་ཧིན་དུ་མི་བསད་བྱས་རྦད་དེ་མེ་འཁོར་འདིར་གང་ཚུར་བཏང་གི་ཡོད། ད་ལྟར་དེ་པ་ཀི་སི་ཐན་ནི་ཚུར་རྒྱ་གར་ལ་བཏང་གི་རེད་བ། ད་གང་ལྟར་དེ་འདྲ་གི་དཀའ་ངལ་རྦད་དེ་རྒྱ་གར་ནང་ལ་ད་མི་གི་མི་ཁ་ལ་ད་ང་ཚོ་གི་འགྲོ་བ་མི་ལོ་རྒྱུས་ནང་བྱུང་མྱོང་མེད་ཀྱི་དཀའ་ངལ་ཅིག་ད་འཕྲད་རེད། རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་རེད་བ། ད་དེ་རྙོག་དྲ་དེ་ཡོང་སྐབས་སུ། མི་གཅིག་ཡར་མི་གཅིག་དེ་ག་རེ་ཟེར་ན་ད་རྦད་དེ་ད་རུང་ཡང་རྒྱ་གར་དང་པ་ཀི་སི་ཐན་མཉམ་དུ་བསྡད་དགོས་ལབ་མཁན་འགྲོ་བསྡད་མཁན་ཞིག་རེད། ད་དེ་སུ་ཆགས་ཟེར་ན་མ་ཧཱ་ཏྨ་གྷན་དྷི་ཆགས་རེད་བ། 1947་ལ་རྒྱ་གར་རང་བཙན་ཐོབ་པའི་སྐབས་སུ་ད་ཁོ་ཚོ་རྟེན་འབྲེལ་བྱེད་དེ་རེད་བ། ཁོ་ཚོ་སེ་ལེ་བྷི་རེ་ཤན་བྱེད་ཡ་རེད་བ་པ་ཀི་སི་ཐན་ལ། ཡིན་ན་མ་ཧཱ་ཏྨ་གྷན་དྷི་ག་པར་རྒྱུགས་བསྡད་རེད་ཟེར་ན་ཀལ་ཀ་ཏ་དེ་ཚོ་ལ་ད་འགྲོ་དེ་རེད། གྲོང་གསེབ་མང་པོ་ཞིག་ལ་གོམ་པ་བརྒྱབ་བྱས་ཧང་གོ་ཁོ་རང་གན་ཡང་རེད་བ། ཨ་ནི་ཁོ་ཚོར་སྐད་ཆ་བཤད་བྱས་ང་ཚོ་མུ་སི་ལིམ་དང་ཧིན་དུ་མཉམ་དུ་བསྡད་དགོས་རེད་ཟེར་ནས་མང་པོ་ཞིག་ད་ལྟ་གྷན་དྷི་ཞེ་པོ་རྒྱུགས་བསྡད་རེད་བ། ད་ཡིན་ན་མཐའ་མ་དེ་ལ་གྷན་དྷི་གི་རེ་བ་དེ་འགྲུབ་ཐུབ་ཡོད་མ་རེད། ད་གང་ལྟར་མུ་སི་ལིམ་དང་ཧིན་དུ་གཉིས་ཆ་གིས་ཉན་ཡོད་མ་རེད་བ། ད་མཐའ་མ་དེ་ལ་གང་ལྟར་ཁོ་གཉིས་རྒྱལ་ཁབ་ལོགས་ཀ་འདུག་སེ་ཆགས་རེད། ད་ཨ་ནི་དེ་རིང་གི་ངའི་ཁ་ལར་ད་ཁོ་གཉིས་ཀྱི་རྒྱ་གར་དང་པ་ཀི་སི་ཐན་གྱི་ད་ལོགས་ཀ་ཆགས་སྟངས་སྐོར་ལ་ད་དེ་རིང་བརྙན་ཐུང་དེ་རིང་མཚམས་བཞག་ཡིན་རེད་བ། ཨ་ནི་ད་དེ་ནི་ང་ཚོ་སློབ་ཚན་ག་རེ་ལེན་དགོས་ལབ་ན། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་དབང་སྒྱུར་བྱེད་སྐབས་སུ་ཁོང་ཚོ་གི་ཆབ་སྲིད་ངན་པ་ག་རེ་བཏང་གི་འདུག་ཨ་ནི་ཆབ་སྲིད་བཙོག་པོ་ག་རེ་བཏང་གི་འདུག་ལབ་མཁན་མགོ་ཡིན་གྱི་ཚོས་པ་རེད། དེ་མགོ་ཚོས་པ་ན་ཨ་ནི་གཞི་ནས་ང་ཚོ་གི་ཕར་འཐབ་རྩོད་ག་འདྲ་བྱེད་ཀྱི་འདུག་ཨ་ནི་ཕར་ག་འདྲ་སེ་ང་ཚོ་གི་ཁ་གཏད་གཅོག་ལབ་མཁན་མགོ་ཚོས་ཀྱི་རེད། དེ་མགོ་མ་ཚོས་པ་ན་མཚམས་མཚམས་ཁོང་ཚོ་གི་སྲིད་ཇུས་ངན་པ་དེ་འདྲ་བཏིང་བྱས་ནང་ལོགས་ལ་དཀྲུག་ཡས་དེ་འདྲ་དཔེ་ངན་པོ་བྱེད་རོགས། དེའི་ཐབས་ཤེས་དེ་བཏང་མཁན་དཔེ་མང་པོ་བྱུང་ཡོད་རེད་བ། ད་དཔེར་ན་ཆ་ད་ལྟའི་ཆར་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། ཡིན་ནའི་ང་ཚོ་མི་མང་པོ་ཞིག་ནང་ལ་བསམ་བློ་བཏང་གི་མེད། དེ་དངོས་གནས་ཚོ་གི་རྒྱ་མི་གིས་བཟོ་ཡས་མེད་དེ། ད་བསམ་བློ་གཏིང་རིང་པོ་བཏང་ན་ཡིན་སྲིད་ཀྱི་རེད། ད་ང་ཚོ་བཙན་བྱོལ་ནང་ལ་མང་པོ་འཁྲུག་བསྡད་དེ་ཚོ་རྒྱ་མི་གི་གསང་ཉུལ་དང་ཨ་ནི་རྒྱ་མི་གི་གང་ལྟར་ཆབ་སྲིད་ཀྱི་འགྲོ་སྟངས་དེ་འདྲ་ཅིག་བྱས་བྱས་ད་བཟོ་གི་ཡོད་པ་ཕལ་ཆེར་ཡིན་སྲིད་ཀྱི་རེད་བ། དེ་ཚོ་མ་རེད་ལབ་ཐུབ་ཀྱི་མ་རེད་བ། རེད་བ། རྒྱ་མི་གི་ཁ་སང་སྔོན་མ་ངས་བརྙན་ཐུང་ཅིག་ལ་བཤད་བཞག་པ་རེད་བ། རྒྱ་མི་གིས་ང་ཚོ་བཙན་བྱོལ་ནང་ལ་ཧང་སང་ངེ་གི་དེ་བྱེད་ཀྱི་རེད། ད་ཁོང་ཚོ་གི་བརྟག་དཔྱད་དང་ཨ་ནི་ག་འདྲ་འགྲོ་གི་ཡོད་རེད། ཨ་ནི་གཞུང་ག་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་གཞུང་དེ་འཕོ་འགྱུར་ག་འདྲ་རྦད་དཔེ་ཁྱེད་རང་ཚོ་དེ་བྱེད་ཀྱི་རེད། ད་རྒྱ་མི་གིས་ལྟ་གི་ཡོད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡིན་ན་རྦད་དེ་གཟབ་གཟབ་བྱས་ཏེ་དཔེ་གནད་འགག་རེད་བསམ་འདུག་རེད་བ། ད་ལྟའི་དུས་ལ་ང་ཚོ་ཡིན་ན་དེ་ཆབ་སྲིད་ཀྱི་འགྱུར་བ་དང་དེ་ཚོ་སླེབས་སྐབས་སུ་རྦད་དེ་འདྲ་མ་འདྲ་ཆགས་ཤེ་ན་ཨ་ནི་མཐའ་མ་དེ་ལ་སྡུག་མྱངས་མཁན་དེ་ང་ཚོ་མ་གཏོགས་གཞན་མ་སུ་གང་ཆགས་ཀྱི་མ་རེད་ད། ད་དེ་ཚོ་ང་ཚོ་ཡིན་གཅིག་གི་གོ་ཚོད་བསམ་འདུག་རེད་བ། ང་ཚོ་དེང་སང་ཕར་བརྙན་ཐུང་འདྲ་བཟོས་ནས་ཕར་ལན་རྒྱབ་ཚུར་ལན་རྒྱབ་འདྲ་བྱས་ནས་ཕལ་ཆེར་ཏིག་རག་ཡ་རྩ་བ་ནས་ཀྱི་མ་རེད་བསམ་འདུག་རེད་བ། ད་ང་ཚོ་བསམ་བློ་རྒྱ་ཆེ་བོ་བཏང་དགོས་རེད། ཨ་ནི་རྒྱ་མི་ལ་ག་འདྲ་སེ་ཁ་གཏད་བཅག་གི་འདུག་ཨ་ནི་རྒྱ་མི་གིས་ང་ཚོ་ཏག་ཏག་བཟོས་ལ་ཁོང་ཚོ་གི་སྲིད་ཇུས་ག་རེ་འདུག་ལ་ཡིན་གཅིག་གི་གོ་ཚོད་རེད། དེ་ཚོ་གོ་ཚོད་པ་ན་ཨ་ནི་ང་ཚོ་ཅིག་ཁོ་གོམ་པ་རྒྱག་སྟངས་བསམ་བློ་བཏང་སྟངས་གང་ཅི་ཐད་ཅིག་ལོགས་ཀ་ཅིག་སྐྱེར་བསམ་འདུག་རེད་བ། ཨོ་ཨ་ནི་ད་དེ་ངའི་བསམ་ཚུལ་འདྲ་རེད། ཨ་ནི་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་ལ་ཨ་ནི་ད་དེ་ཁ་སང་ཉི་མ་ང་ལ་མི་མང་པོ་ཞིག་རེ་བ་ཞིག་བརྒྱབ་སོང་། ཨ་ནི་དམག་ཆེན་དང་པོ་དང་གཉིས་པ་སྒང་ལ་ཅིག་བཤད་རོགས་ཞེས་མང་པོ་ལབ་ཀྱི་འདུག་ཨ་ནི་དེ་ངས་གང་ལྟར་རྗེས་ལ་ད་མགྱོགས་ན་མྱུར་དུ་བཤད་ཡིན། ཨ་ནི་དམག་ཆེན་དང་པོ་སྒང་ལ་བཤད་ཡིན། གཉིས་པ་སྒང་ལ་བཤད་ཡིན། ཨ་ནི་དེ་རྗེས་ལ་འཛམ་གླིང་གི་ཆབ་སྲིད་འགྱུར་བ་ག་རེ་སླེབས་ན་དེ་ཚོ་ཚང་མ་སྒང་ལ་བཤད་ཡིན། ཨོ་ཨ་ནི་ད་ངའི་བརྙན་ཐུང་གཟིགས་མཁན་ན་ཨ་ནི་ང་ལ་སབ་སི་ཀ་རེབ་བྱས་ཏེ་བྱེད་རོགས་བྱེད། ཨ་ནི་དེ་ང་ལ་རྒྱབ་སྐྱོར་བྱེད་མཁན་ན་མཚན་གྱི་འདུག་དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་ལ་མཇལ་ཡོང་།